འོད་གསལ་ཉམས་མྱོང་ཡང་སྐྱེ་ཡོང་དུས་ཙང་ནས། ད་ག་ད་ཨ་འདྲ་འདི་ཡང་འོད་གསལ་སྒོམ་ཡོང་དུས་ཙང་ནས་རིག་པ་སྒོམ་རིག་ཆ་སྒོམ་ཡོང་དུས་ཙང་ནས། སེམས་དཔེ་ཡང་དཔེ་ག་སོགས་རེད་སྒྲིམ་དྲགས་ནས་ཕྱིན་པ་ཡིན་ན་ཡང་ཁོ་སེམས་ཀྱི་གཞན་དབང་འགྲོ་ཡག་གི་ཉེན་ཁ་ཡོད་རེད། ས་ཁོ་ལྷོད་དེ་བཞག་དགོས་ཡག་གལ་ཆེན་པོ་འདུག་བ། བྱས་ཙང་ཀ་ཡིན་རྒྱུ་རེད་དེ་མ་འོངས་པ་ལ་ཡང་ཁོ་ར་ཅིག་ཆོས་ཉིད་ཀྱི་དྲན་པ་ཟེར་ཡག་འདྲ་བོ། ཅིག་རང་འགུལ་གྱི་དྲན་པ་ཟེར་ཡག་འདྲ་བོ་དེ་འདྲས་ད་འོད་གསལ་ཁོ་ར་ད་མཉམ་དུ་འགྲོ་བསྡད་མཁན་ཅིག་དྲན་པ་ཅིག་ཡོད་པ་རེད། ཡིན་ནའི་ང་ཚོ་ལས་དང་པོ་པའི་གནས་སྐབས་ནས་ལམ་སང་དེ་ཡོང་ས་མ་རེད་ས། དེ་འདྲ་ཡིན་པ་ཡིན་དུས་ང་ཚོ་རྡོ་གྲུབ་ཀྱི་གསུང་ནང་ལོགས་ལ་ཡ་དྲན་པ་དྲུག་གསུངས་ནས། ཁུངས་འདི། ཀློང་ཆེན་གྱི་གསུང་གི་ནང་ལ་ཡ། དང་པོའི་ལས་ཅན་འདུ་བྱེད་མ་ཡེངས་བྱ། འདུ་བྱེད་ཀྱི་དྲན་པ། གཙོ་བོ་ད་སོགས་རེད། མཉམ་རྗེས་སློབ་རྣམས་ཆོས་ཉིད་མ་ཡེངས་བྱ། ཉམས་མྱོང་ཅུང་ཟད་སླེབས་པའི་ཁ་ཐུག་ལ་ཨེ་ནི་ཆོས་ཉིད་ཀྱི་དྲན་པ། དེའི་རྗེས་ཐོབ་ལ། གོམས་ནས་གོམས་པས་དྲན་ན་ཡེ་ཤེས་མ་ཡེངས་བྱ། རྗེས་ཐོབ་ཀྱི་གནས་སྐབས་ལ་རྗེས་སྣང་གི་དྲན་པ། ཀློང་གྱུར་དུས་སུ་ཡེངས་མེད་ཡེངས་མཁན་མེད། ད་གསང་སྔགས་གསར་མའི་སྐབས་ནས་ཡིན་ན་སེམས་མཐར་ཐུག་གི་དཔེ་འོད་གསལ་མངོན་དུ་བྱས་ནས། དེ་འདྲའི་གི་ད་མཚམས་འོད་གསལ་ག་སོགས་རིག་པའི་རིག་ཆ། རིག་ཆ་ལ་ངོ་སྤྲད་པ་དེ་གི་གོམས་པས་མཐར་རིག་པ་ཉམས་སུ་མྱོང་བའི་ཁ་ཐུག་ལ་ཨེ་ནི་ཀློང་གྱུར་དུས་སུ་ཡེངས་མེད་ཡེངས་མཁན་མེད་ཟེར་དེ་གི་དེའི་གནས་སྐབས་ལ་མངོན་སུམ་གྱི་དྲན་པ། དེ་ནས་བརྟན་པ་མཐར་ཕྱིན་ཡེངས་ཡུལ་ཆོས་ཉིད་ངེས་ཟེར་དེ་གི་སྤྱོད་ཡུལ་གྱི་དྲན་པ། ཡང་དེའི་རྗེས་ཐོབ་ཀྱི་གནས་སྐབས་ལ་སྤྱོད་ཡུལ་གྱི་དྲན་པ། ད་ཡིན་ནའི་སྔར་གྱི་རྗེས་ཐོབ་དང་འདྲ་མ་སོང་བ། སྔར་གྱི་རྗེས་ཐོབ་ལ་ཡང་ཨ་ད་རིག་ཆ་ལ་གཞི་ནས་ངོ་སྤྲད་འགྲོ་བ། ད་དེ་རིག་ཆ་ལ་ངོ་འཕྲོད་ནས་ཡང་ཉམས་མྱོང་ཟབ་ཟབ་ཏུ་ཕྱིན་ནས་རིག་པ་རང་གི་ཉམས་མྱོང་སྐྱེ་ཡོང་བའི་ཁ་ཐུག་ལ། ད་ལྟ་སྣང་མཆེད་ཐོབ་གསུམ་འགགས་ནས་རིག་པ་རང་གི་ནི་ཉམས་མྱོང་སྐྱེ་ཡོང་དུས་ཙང་ནས་གཞིའི་རིག་པའི་ཉམས་མྱོང་སྐྱེ་ཡོང་དུས་ཙང་ནས་དེ་ལས་ལངས་པའི་རྗེས་ཐོབ་ཀྱི་གནས་སྐབས་ལ་གཞན་དང་མི་འདྲ་ཅིག་གསང་སྔགས་གསར་མའི་སྐབས་ནས་ཡིན་ན། གཉུག་མའི་འོད་གསལ། ག་ས་དེ་སེམས་མཐར་ཐུག་དཔེའི་འོད་གསལ་མངོན་དུ་བྱས་ཚར་བའི་རྗེས་ལ་ད་སྒྱུ་ལུས་ཐོབ་ཡག་གསུང་གི་ཡོད་རེད། གང་ལྟར་དེ་ཅིག་ས་མི་འདྲ། རྗེས་ཐོབ་ཀྱི་གནས་སྐབས་ཀྱི་གང་ལྟར་ཐུན་མཚམས་ཀྱི་ཉམས་ལེན་སྟངས་ལ་གཞན་དང་མི་འདྲ་བ་ཅིག་ཡོང་གི་རེད་བ། རྗེས་ཐོབ་ཀྱི་གནས་སྐབས་གཞན་དང་མི་འདྲ་བ་ཅིག་ཡོང་གི་རེད་བ། ད་དེ་རེད། སྤྱོད་ཡུལ་གྱི་དྲན་པ། དེ་ནས་ཨེ་ནི་ས་དང་པོའི་ཡེ་ཤེས་རྒྱུད་ལ་སྐྱེས་ནས། ག་ཚོད་ད་གཞིའི་རིག་པས་ཨེ་ནི་རང་གི་ཆོས་ཉིད་ད་ཨེ་ནི་ངོ་བོ་དབྱེར་མེད་དུ་སོང་ནས་ཨེ་ནི་སྟོང་ཉིད་མངོན་སུམ་དུ་མཐོང་བའི་ཡེ་ཤེས་ཀྱི་ངོ་བོར་གྱུར་བའི་གནས་སྐབས་ལ་ཨེ་ནི་དེ་ཆོས་ཟད་དུས་ན་མཚོན་བརྗོད་ཡུལ་ལས་འདས་ཟེར་ད་དེ་ཆོས་ཟད་ཀྱི་དྲན་པ། ད་དྲན་པ་མཐར་ཐུག་དེ་བྱེད་དགོས། གཙོ་བོ་དེ་ཡིས་དེ་ཁོ་ར་ཁྱེད་རང་ཚོ་དོན་གཉེར་བྱས་ན་དེ་རྡོ་གྲུབ་གསུང་ནང་ལ་བལྟས་ན་དེ་དེ་གསལ་པོ་འདུག་ག་ཁོ་ར་དེ་ཡང་སྒོམ་ལ་སྒོམ་ཡག་ལ་ཕལ་ཆེར་དེ་ཁོ་གནད་འགག་ཆེན་པོ་འདུག་གཞན་ཡང་ཁོ་ར་ཅིག་ད་རང་འགུལ་གྱི་དྲན་པ་ཅིག་ཆོས་ཉིད་དྲན་པ་བྱས་ནས་ད་དེ་ད་མི་མ་འོངས་པ་ལ་ཡོང་རྒྱུ་རེད་བསམ་པ་ཞིག་མ་གཏོགས་ལམ་སང་ཅིག་ཡོང་གི་འདུག་ག་ད་ཨ་འདྲ་དེ་གི་ཁོ་ར་སྔོན་ལ་རྩོལ་བཅས་ཀྱི་དྲན་པ་ཅིག་ད་ཐབས་མཁས་པོ་བྱེད་དགོས་རེད་ཤག་སུ་རིག་པ་སྤྱང་པོ་ཞིག་བྱེད་དགོས་ཅིག་ཁོ་ར་འདུ་བྱེད་ཀྱི་རྩོལ་བ་ཤུགས་ཆེན་པོ་ཕྱིན་པ་ཡིན་ནའི་ཡང་རྣམ་རྟོག་སྐྱེ་ཡག་གི་རྣམ་རྟོག་གི་གཞན་དབང་ལ་འགྲོ་ཡག་གི་ཉེན་ཁ་ཡོད་སྟབས་ལྷོད་དེ་བཞག་དགོས་ཡ། ཡང་ལྷོད་དེ་བཞག་ཟེར་ནས་འབད་རྩོལ་མ་ནས་མ་བྱས་པ་བྱས་ནས་མེད་པ་བྱས་པ་ཡིན་མེད་པ། ཐོག་མར་རྩོལ་བའི་ཏོག་ཙམ་མ་བྱས་ན་འདུ་བྱེད་ཀྱི་དྲན་པ་དེ་ལ་མ་བསྟེན་ན་ཡང་ཁག་པོ་རེད་ཤག་འོ་དེ་ལྟ་བུའི་སྒོ་ནས་ཐག་གཅིག་ཐོག་ཏུ་བཅད་པ་དེ་གནད་གཉིས་པའོ། དེ་ཚེ་ཆགས་སྡང་དགའ་སྡུག་དང་གློ་བུར་རྣམ་རྟོག་མ་ལུས་པ། གློ་བུར་རྣམ་རྟོག་མ་ལུས་པ། ངོ་ཤེས་ངང་ལ་བྱེད་དུས་མེད། ད་དེ་གི་ཟེར་དེ་རེད། རྣམ་རྟོག་གྲོལ་འགྲོ་ཡ་དེ། རང་གྲོལ་འགྲོ་ཡ། ངོ་ཤེས་པས་ད་གྲོལ་བ། རང་གྲོལ་འགྲོ་ཡ། ཨ་ནི་ཕན་གནོད་མེད་པའི་གྲོལ་ཡ། གློ་བུར་རྣམ་རྟོག་མ་ལུས་པ། ངོ་ཤེས་ངང་ལ་བྱེད་དུས་མེད། གྲོལ་བྱའི་ཆོས་སྐུ་ངོས་བཟུང་བས། དཔེར་ན་ཆུ་ཡི་རི་མོ་བཞིན། དེ་མ་ཐག་ལ་ཡལ་འགྲོ་ཡ། དེ་མ་ཐག་ལ་ཡལ་འགྲོ་ཡ། རང་ཤར་རང་གྲོལ་རྒྱུན་ཆད་མེད། ཅི་ཤར་རིག་སྟོང་རྗེན་པའི་ཟས། གར་སྣང་བ་ཡིན་ནའི་དེ་ཐམས་ཅད་ལོ་རིག་པའི་ཆོ་འཕྲུལ་ཡིན་པ་ཅིག་མཐོང་ཡོང་དུས་ཙང་ནས། ག་ཚད་ཀྱི་ཕ་གིའི་སྣང་བ་འདྲ་མི་འདྲ་བྱུང་བ་དེའི་ཚོད་ཀྱིས་རིག་པའི་ཉམས་མྱོང་ཤུགས་ཆེ་ཤོས་ཆེར་འགྲོ་ཡ་ཅིག་རིག་པའི་ཉམས་ལེན་གོང་ནས་གོང་དུ་འཕེལ་ཡག་གི་ཟས་ལྟ་བུ་རེད། ཅིག་ཅར་ཅི་ཤར་རིག་སྟོང་རྗེན་པའི་ཟས། བྱིན་རྒྱུ་ཆོས་སྐུ་རྒྱལ་པོའི་རྩལ། རྗེས་མེད་རང་དག་ཨ་ལ་ལ། ཆ་ལུགས་སྔར་དང་འདྲ་བ་ལ། གྲོལ་ལུགས་ཁྱད་པར་གནད་དུ་ཆེ། ཁ་སང་ཡང་དེ་བཤད་པ་ནང་བཞིན་རེད། ཀ་བདེན་གྲུབ་ཀྱི་སྣང་བ་ཤར་ཡོང་གི་རེད་དེ། ཡིན་ནའི་བདེན་མེད་རྟོགས་ནས་ཡོད་དེ་ངས་གཅིག་གིས་སྣང་བ་ཤར་བ་འདྲ་འདྲ་རེད་དེ། ཡིན་ནའི་འདི་ལྟ་མེད་ཨ་བསམ་པ་ཅིག་གིས་ཁོ་ཏག་ཏག་མི་འདྲ་ཅིག་སླེབས་འདུག་བ། དེ་ནང་བཞིན་བྱས་ནས་རིག་པ་རིག་པའི་རི་མོ་བསྐྱངས་ནས་རིག་པ་ངོ་འཕྲོད། རིག་པའི་ཉམས་མྱོང་སླེབས་ཅིག་བྱས་ཡོང་དུས་ཙང་ནས་གང་ཤར་ན་ཡང་དེ་ཐམས་ཅད་ལོ་དེ་གི་ཞུ་ཡག་གི་རྣམ་རྟོག་ཕན་མེད་གནོད་མེད་དེ་འདྲ་ཅིག་ངང་ནས་ཁོ་ད་འགྲོ་བསྡད་ཡག་ད་དེ་འདྲ་སོང་ཡིན་འདྲ། གྲོལ་ལུགས་ཁྱད་པར་གནད་དུ་ཆེ། འདི་མེད་སྒོམ་པ་འཁྲུལ་པའི་ལམ། འདི་འདྲས་ཀྱི་ད་ཉམས་ལེན་མེད་ན་ད་འཁྲུལ་པའི་ལམ་གསུངས་བསྡད་ཡག་དེ་ཨ་ནི་རྣལ་འབྱོར་བླ་མེད་ཀྱི་ད་བསྒྲུབ་བྱ་མཐར་ཐུག་ཟུང་འཇུག་མཁའ་སྤྱོད་ཡན་ལག་བདུན་ལྡན་སྒོམ་པ་དེ་རེད། འོ་ད་གྲོལ་ས་མཐར་ཐུག་དེ་ལ་བརྩིས་ནས་གྲོལ་ཐུབ་མ་རེད་གསུང་གི་ཡོད་རེད། ཡང་ང་ཚོས་སྲིད་པ་འཁོར་བ་ལ་འཁྲུལ་ཟེར་འཁོར་བ་ལས་ཐར་མ་ཐར་སྐད་ཆ་བཤད་ཀྱི་མ་རེད། དེ་བཤད་པ་བྱུང་ན་ཡང་ཉན་རང་དགྲ་བཅོམ་པ་ཚོས་རྫོགས་ཆེན་གྱི་རྟོགས་པ་རྒྱུད་ལ་སྐྱེས་ཟེར་བཟོ་བྱེད་པ་དེ་ལྟ་མ་རེད། འདི་མེད་སྒོམ་པ་འཁྲུལ་པའི་ལམ། འདི་བརྟེན་མ་བསྒོམས་ཆོས་སྐུའི་ངང་། གདེང་གྲོལ་ཐོག་ཏུ་བཅའ་བ་དེ་གནད་གསུམ་པའོ། ཨ་ཅེ་འགྲིག་སོང་ངས། ངོ་རང་ཐོག་ཏུ་སྤྲད་ཟེར་ལབ་དུས་གཅིག་རིག་པས་ཕར་ཅིག་གཏན་ལ་ཕབ་ནས་པའི་རྩོལ་བ་བྱས་ནས་བྱེད་དགོས་མེད་པ། ཁོ་ར་ཉམས་མྱོང་གི་ཐོག་ནས་ཨ་ནི་མོས་གུས་ཀྱིས་དྲངས་ནས་མཐུན་རྐྱེན་འཛོམས་པོ་བྱུང་ན་རང་ལ་རང་ཆས་སུ་ཡོད་བསྡད་པ། ད་ལྟ་གློ་བུར་བའི་ཤེས་པ་མངོན་དུ་གྱུར་བཞིན་པ་ཁོ་རའི་ཁ་ཐུག་ལ་རིག་ཆ་དེ་ངོ་འཕྲོད་ཡོད་བསྡད་པ་ཡིན་དུས་ཙང་ནས་ངོ་རང་ཐོག་ཏུ་སྤྲད། ཨ་ནི་ཐག་གཅིག་ཐོག་ཏུ་བཅད། ད་འདི་འདྲ་ཅིག་ངོ་འཕྲོད་ནས་སོ་སོ་སེམས་ནང་ལ་འདི་ཕན་ཆད་འགྲོ་ས་མེད་བསམ་པའི་གདེང་འཁེལ་རོགས་ཅིག་ཁོ་ཐག་ཆོད་རོགས་ཅིག་ཨ་ནི་ཡོང་བསྡད་པ། ད་དེ་ཨ་ནི་ག་སོགས་ཐུན་དང་ཐུན་མཚམས་འདི་ཁོ་ཐམས་ཅད་ལ་ད་དེའི་ཐོག་ནས་ག་སོགས་འདི་ངང་བསྐྱངས། ངོ་རང་ཐོག་ཏུ་བཅད། ཐག་གཅིག་ཐོག་ཏུ་བཅད། གདེང་གྲོལ་ཐོག་ཏུ་བཅའ། འོ་ད་རྣམ་རྟོག་ལ་རིམ་པས་རིམ་པས་རྣམ་རྟོག་ལ་ཐུག་རྩིས་བྱས་ནས་ཨ་ནི་རྣམ་རྟོག་ཕན་མེད་གནོད་མེད་ངང་ནས་ད་འདུག་སེ་འགྲོ་རྒྱུ་རེད་ཟེར་གསུངས་ཡིན་པ་འདྲ། གནད་གསུམ་ལྡན་པའི་ལྟ་བ་ལ་མཁྱེན་བརྩེ་སྒོམ་པའི། མཁྱེན་བརྩེ་འབྲེལ་བའི་སྒོམ་པ་དང་། བྱས་ནས་ད་སྒོམ་པ་ཡང་ཕར་རྒྱ་ཆེར་བཏང་ན་ཐོད་རྒལ་གྱི་སྣང་བཞི་ཉམས་ལེན་བྱ་དེ་གསུང་གི་ཡོད་རེད། སྤྱིར་བཏང་བ་གི་ག་སོགས་རེད། ད་སྤྱིར་བཏང་སོང་བ་ཡིན་ན་ཨ་ནི་ད་ལྟ་ཀ་དག་ཁྲེགས་ཆོད་རེད་བ། ད་ག་ད་ནང་གསལ་གྱི་ཆོས་སྐུ། ལྷུན་གྲུབ་ཐོད་རྒལ་ཕྱི་གསལ་གྱི་ལོངས་སྐུ། ཁྲེགས་ཆོད་ཀྱི་གཙོ་བོ་ཆོས་སྐུ་སྒྲུབ་ཡ། རེད་བ། དེ་ཐོད་རྒལ་གྱི་གཟུགས་སྐུ་སྒྲུབ་ཡ། ཅིག་ན་འདི་ཅིག་མ་རེད། ད་དེ་འདྲ་ཅིག་གིས་ད་འདི་དེ་མཁྱེན་བརྩེ་འབྲེལ་བའི་སྒོམ་པ་དང་ཟེར་ཡག་གི། ད་གང་ལྟར་ཐོད་རྒལ་གྱི་ཉམས་ལེན་ཐོད་རྒལ་གྱི་སྣང་བ་འདྲ་མི་འདྲ་འཆར་ཡ་དེ་གི་དེ་ལས་འཛིན་པས་མ་བསླད་པ་འཛིན་ཆས་མ་ཞུགས་པ་ཅིག་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁྲེགས་ཆོད་ཀྱི་ཉམས་ལེན་དེ་ད་ཤེས་རབ་རང་བྱུང་སྒྲོན་མ་ཡིན་ན་གང་ཅིག་བྱས་ནས་ད་གང་ལྟར་དེ་ཁྲེགས་ཆོད་ཀྱི་ཉམས་ལེན་དེ་དཔེ་གལ་ཆེན་པོ་རེད། ད་ཁྲེགས་ཆོད་ཀྱི་ཉམས་ལེན་སྔོན་དུ་འགྲོ་བའི་ཐོག་ནས་ཐོད་རྒལ་གྱི་ད་སྒོམ་པ། ཡང་དེ་མེད་ན་ཨ་ནི་ཨ་འདྲ་དེ་གི་ལྟ་བ་ངོ་འཕྲོད་པ་དེ་ཨ་ནི་ངོ་འཕྲོད་པ་ཙམ་གྱིས་མི་འགྲིག་པ་ཁོ་གོམས་དགོས་ཡོད་རེད། གོམས་པ་བསྲིང་དགོས་ཡོད་རེད། དེ་གི་གོང་དུ་ཞུས་པ་ནང་བཞིན་བྱས་ནས་སྔོན་ལ་འདུ་བྱེད་ཀྱི་དྲན་པ་ནས་བཟུང་ཅིག་གི་ཨ་ནི་དྲན་པ་རིམ་པས་རིམ་པས་རིམ་པས་ཀྱི་ཡང་ད་རྟོགས་པ་ཇེ་ཟབ་ཇེ་ཟབ་ཇེ་ཟབ་ཕྱིན་པའི་ཚོད་ཀྱི་དྲན་པའི་འགྲོ་སྟངས་མི་འདྲ་མི་འདྲ་མི་འདྲ་ཡང་ཆགས་ཅིག་ཡོང་དགོས་དེ་དེ་གོམས་ནས་ཡོང་དགོས་པ་རེད་མ་གཏོགས་ད་ག་སེ་བསྡད་དུས་ཡོང་མ་རེད་པ། དེ་འདྲ་ཡིན་དུས་མཁྱེན་བརྩེ་འབྲེལ་བའི་སྒོམ་པ་དང་། རྒྱལ་སྲས་སྤྱི་ཡི་སྤྱོད་པ་འཕྲོག། ད་འདི་ཐམས་ཅད་ལ་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་ད་ཉམས་ལེན་བྱེད་ཀྱི་ཡོད་རེད་མ་གཏོགས་ངས་ངོ་ཤེས་པའི་རྫོགས་ཆེན་པ་དཔེར་ན་ད་ཆབ་མདོ་དེ་ཨ་འཛིན་རིན་པོ་ཆེ་ད་གཤེགས་ཚར་རེད། ཁོང་ཨ་ནི་རྫོགས་ཆེན་སྐོར་འདྲ་རིན་པོ་ཆེ་ད་བཀའ་མོལ་འདྲ་བྱུང་དུས་ཙང་ནས་ལམ་སང་སྤྱན་ཆབ་ཁྲུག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 ་བྱས་ཡོང་གི་རེད། ཨ་ནི་རྫོགས་ཆེན་དུ་བསམ་བློ་བཏང་ན་དཔེ་སྙིང་རྗེ་ཞེ་པོ་སྐྱེ་ཡོང་གི་འདུག་ཅེས་གསུངས་འདུག་ད་འདི་རྫོགས་ཆེན་རྣལ་མ་རེད། ལ་ཁོ་རང་བཞིན་གྱིས་ཨ་ནི་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་དེ་དཔེ་ཉམས་ལེན་དཔེ་གོང་ནས་གོང་དུ་འཕེལ་ཐུབ་ཡ་ཅིག་དབྱར་གྱི་ཆུ་བོ་ནང་བཞིན་བྱས་ནས་འཕེལ་ཡ་ཅིག་དང་རྒྱས་ཡ་ཅིག་ཁོ་ཡོང་ཡ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་རྒྱལ་སྲས་སྤྱི་ཡི་སྤྱོད་པ་འཕྲོག། དུས་གསུམ་རྒྱལ་བའི་ཞལ་བསྡུར་ཀྱང་། འདི་ལས་ལྷག་པའི་གདམས་ངག་མེད་ཟེར་གསུངས་བཞག་ན། ཁོང་ཨ་ནི་བྱང་ཆུབ་སེམས་བྱང་ཆུབ་སེམས་དཔའ་དཔེ་རྟག་ཏུ་དམན་ས་བཟུང་བསྡད་མཁན་བསམ་གྱིས་མི་ཁྱབ་པ་ཅིག་རེད། རྫ་དཔལ་སྤྲུལ་རིན་པོ་ཆེ་ད་དེ་ཡང་བོ་ཤོག་གོ་གསུངས་འདུག་ཡ་དེ། དུས་གསུམ་རྒྱལ་བའི་ཞལ་བསྡུར་ཀྱང་། འདི་ལས་ལྷག་པའི་གདམས་ངག་མེད། རིག་འཛིན་ཆོས་སྐུའི་གཏེར་སྟོན་གྱིས། ཤེས་རབ་ཀློང་ནས་གཏེར་དུ་བླངས། ས་རྡོའི་བཅུད་དང་འདི་མི་འདྲ། དགའ་རབ་རྡོ་རྗེའི་ཞལ་ཆེམས་ཡིན། བརྒྱུད་པ་གསུམ་གྱི་ཐུགས་བཅུད་ཡིན། སྙིང་གི་ཕུག་ལ་གཏད་དོ་རྒྱ། ཟབ་དོན་ཡིན་ནོ་སྙིང་གི་གཏམ། སྙིང་གཏམ་ཡིན་ནོ་དོན་གྱི་གནད། དོན་གྱི་གནད། དོན་གནད་ཡལ་བར་མ་དོར་ཅིག། གདམས་ངག་ཟབས་སུ་མ་འཇུག་ཅིག། མཁས་པ་ཤེས་རབ་རྒྱལ་པོའི་ཁྱད་ཆོས་སོ།